ཨོ་ཡ་སློབ་ཕྲུག་ཚོ་ད་བར་གསེང་ཚར་སོང་ཨ། འདུག་བྱས་བར་གསེང་ཚར་བའི་རྗེས་ད་ང་ཚོ་ག་རེ་བྱེད་ཀྱི་ཡིན་པ་ཟེར་ན་སློབ་དེབ་ལ་མར་བལྟས་བྱས་ཡང་རང་སྦྱོང་འདི་གས་དེ་མར་ག་ལེ་ག་ལེ་ལ་འགྲོ་གི་ཡིན་ད། མ་ཤེས་པ་འདུག་ན། ཁྱེད་རང་གི་པཱ་ལགས་ཨ་མ་ལགས་མི་རྒན་པ་ཡོན་ཏན་ཅན་ལ་བཀའ་འདྲི་གནང་ཡིན་ད། མཁྱེན་སོང་ངས། འོ་འདུག་སེ་ཡིན། སློབ་དེབ་ལ་མར་གཟིགས་ཤོག་ཨ། སྦྱོང་ཚན་དང་པོ། སློབ་ཚན་དུ་མེད་པའི་སྒྲ་མཐུན་པ་གཉིས་འཚོལ། གྲོགས། ད་ར་བཏགས་གྲ་འོ་ཟུག་གྲྭ། སློབ་གྲྭ་ཟེར་སྦྱོར་བ་གྲྭ་ཅིག་འོ་དེ་སློབ་དེབ་ནང་ལ་ཡོད་པ་དེ་རེད་བ། ད་ཡང་སློབ་དེབ་ནང་ལ་མེད་པ། སློབ་ཚན་གྱི་ནང་ལོགས་ལ་མེད་པའི་ཚིག་ཅིག་ཡང་ཁྱེད་རང་གིས་དེ་དགོངས་པ་བཞེས་བྱས་བླུག་ཡ་ཡིན་ད། དེ་ནས་མ་འོ་ག་ཡ་བཏགས་གྱ་ན་རོ་མགྱོ་ག་ས་མགྱོགས། མགྱོགས་ཟེར་ན། སློབ་ཚན་ནང་ལ་ཡོད་པ་དེ་བྱས་མགྱོགས་པོ་རེད་བ། ཨོ། ད་ཡང་སློབ་ཚན་ནང་ལ་མེད་པའི་མགྱོགས་ཅིག་བྲིས་ཡ་དང་ཡང་སྒྲ་མགྱོགས་ཟེར་ཅིག་ཡོད་པ་བྱེད་རེད་བ། དེ་ནས་བ་འོ་ཀ་བཀའ་ཟེར་ཅིག་འདུག་བ། བ་འོ་ཀ་བཀའ་ཟེར་དེ་ཨ་ནི་ད་ཅི་འདིའི་སྔོན་གྱི་སློབ་ཚན་ནང་ལ་སྦྱངས་ཚར་རེད་བ། ཨོ་རྒན་ལགས་ཀྱིས་བཀའ་འདྲི་གནང་བཅུག་ས་དེ་ད་རེས་སློབ་ཚན་ནང་ལ་ཡོད་པ་བྱས། དེ་ནས་མཐའ་མ་དེ་ལ་ག་འོ་ན་ང་གནང་ཟེར་ཅིག་གནང་ཟེར་ཅིག་འདུག་བ། ཨོ་ད་གནང་བྱུང་ཟེར་རམ་འདྲ་ཅིག་ཡོད་རེད་བ། གནང་། ད་འདིའི་གནང་དེ་དང་འདྲ་པོ་ཅིག་ཡང་གནང་གཞན་པ་ཅིག་ཁྱེད་རང་གིས་དགོངས་པ་བཞེས་བྱས་ཚུར་སྦྱོང་བ་དེ་བླུག་ཡ་བྱས། ཨོ་དེ་འདྲས་བྱས་བྱས་སྦྱོང་ཚན་དང་པོ་དེ་དེ་འདྲས་བྱས་གནང་ཡ་ཡིན་ད། ད་དེ་ནས་སྦྱོང་ཚན་གཉིས་པ་དེ་ལ་གཟིགས་ཨ། སྦྱོང་ཚན་གཉིས་པར་གོ་བསྡུར་གྱིས། གོ་བསྡུར་གྱིས་ལབ་ན་ག་ལབ་དགོས་རེད། གྲོས་བསྡུར་གྱིས་ཟེར་ཡོད་ད། སློབ་ཕྲུག་ཕན་ཚུན་གྲོས་བསྡུར་བྱེད་དགོས། ཁྱེད་རང་གི་གཡས་གཡོན་ལ་ཡ། སློབ་སྦྱོང་སྦྱང་མཁན་ཁྱེད་རང་གི་རོགས་པ་དེ་འདྲ་ཡོད་པ་ཡིན་ན། ཨོ་ཁྱེད་རང་ཚོ་མཉམ་དུ་གྲོས་བསྡུར་བྱས། གྲོས་བསྡུར་གནང་ཡག་གི་གྲོས་གཞི་དེ་ག་འདྲས་ཡོད་རེད་ཟེར་ན། གྲོས་གཞི་ཀ་པ་དེ་ལ་ཡ། སློབ་གྲྭ་གྲོལ་རྗེས་ཁོ་གཅིག་པུ་ནང་དུ་ལོག་དོན་གང་ཡིན་ནམ། ཨོ་ད་དེ་ཁྱེད་རང་ཚོ་བསམ་བློ་བཏང་རེད། བསམ་བློ་བཏང་ཕར་ཚུར་དྲི་བ་བསྐུལ་གི་བསྐུལ་གི་གཅིག་ལན་སྐྱེལ་གི་སྐྱེལ་གི་བྱས། སློབ་གྲྭ་གྲོལ་བའི་རྗེས་ལ་ཁོ་གཅིག་པོ་ནང་ལ་ལོག་སོང་ང་། འདི་རྒྱུ་མཚན་ག་རེ་རེད། གྲོས་གཞི་ཁ་པ་དེ་ལ་ག་རེ་ཡོད་རེད་ཟེར་ན། དགེ་རྒན་ཡ་མཚན་དགོས་དོན་ཅི་ཡིན་ནམ། ཨོ་རྒན་ལགས་ཡ་མཚན་ཞེ་པོ་སྐྱེས་སོང་ཨ། རྒན་ལགས་ཡ་མཚན་སྐྱེ་དགོས་ཡག་དོན་དག་དེ་ག་རེ་རེད་ཅེས་བྱས་དྲི་བ་གཉིས་པ་དེ་འོ་འདིར་ད་ཡང་འདིའི་སྐོར་ལ་ཡང་ག་རེ་ཡིན་ན་ཡང་ཕར་ཚུར་ལབ་རེས་བཏང་། ཡང་ཚུར་སྐད་ཆ་བཤད་རེས་བཏང་། ཨོ་དོན་དག་མགོ་མཇུག་ཚང་མ་བསམ་བློ་བཏང་དང་ག་རེ་བྱས་ནས་རྒན་ལགས་ཡ་མཚན་སྐྱེས་སོང་དེ་ཧ་གོ་དགོས་རེད་བ། ཨོ་དེ་གཅིག་བྱས། དེ་ནས་གྲོས་གཞི་ག་པ་དེ་ལ་ཡ་ག་རེ་ཡོད་རེད་ཟེར་ན། ཡོན་ཏན་གྱིས་ཨང་རྩིས་ཡིག་ཚད་སྐབས་རོགས་པ་མི་བྱེད་དོན་གང་ཡིན། ཨོ་ཡ། ད་ཡོན་ཏན་གྱིས་ཨང་རྩིས་ཡིག་ཚད་སྐབས་ལ་ཡ་ཁོ་རའི་གྲོགས་པོ་དེ་ལ་ཡ་རོགས་པ་བྱས་མ་སོང་ཨ། དེ་ག་རེ་ཡིན་ན། ད་དེ་ཚོ་བསམ་བློ་བཏང་ཡ་རེད་བ། གྲོས་བསྡུར་གནང་ནས་གྲོས་བསྡུར་བྱེད་ས་ད་དེ་འདྲས་ཞེ་དྲག་མགོ་ཚོས་མེད་ན་ཡང་གཡས་གཡོན་དེ་ལ་ཡ་ཡོན་ཏན་ཆེ་དང་ཁྱེད་རང་ལས་རྒན་པ་དང་ཉམས་མྱོང་ཆེ་དང་དེ་འདྲས་ལ་ཡ་བཀའ་འདྲི་གནང་ཡ་ཡིན་ད། ཨོ་འདུག་སེ་བྱས། སྦྱོང་ཚན་གསུམ་པ། སློབ་ཚན་ལས་རང་གིས་མ་ཤེས་པའི་ཚིག་ཇི་ཡོད་ཟུར་འདོན་གྱིས། སློབ་ཚན་འདིའི་ནང་ལ་ཡང་མ་ཤེས་པའི་ཚིག་ག་རེ་ག་རེ་འདུག་དེ་གས་དེ་འདིའི་ནང་དེ་ཅིག་སྟོན་དང་ཟེར་བྱས་ཏེ། བྱ་ཚིག་དང་མིང་ཚིག་གཉིས་བཞག་འདུག་ཨ། ཨོ་གཅིག་ཁྱེད་རང་གིས་ཅིག་བྲིས་བྱས། ཨོ་ད་འདི་བྱ་ཚིག་ཡིན་ས་རེད། འདི་མིང་ཚིག་ཡིན་ས་རེད། འདི་མིང་ཚིག་ཡིན་ན་དོན་དག་ག་རེ་ཟེར་གྱི་ཡིན་ན། བྱ་ཚིག་ཡིན་ན་དོན་དག་ག་རེ་ཟེར་གྱི་ཡིན་ན། ཨོ་འདི་མགོ་མ་ཚོས་དེ་གས་འདིའི་ནང་ནས་འདོན་ཡ་ཡིན་ད། འདུག་བྱས་བྱས་སྦྱོང་ཚན་གསུམ་པ་དེ་བྱས། སྦྱོང་ཚན་བཞི་པ། རི་མོར་བལྟས་ནས་སྒྲུང་ཐུང་ཞིག་བྲིས་ལབ་རེད། འདི་ག་ལབ་དགོས་རེད། ཁྱེད་རང་གིས་རི་མོ་འདི་གས་ལ་མིག་ཅིག་བལྟས་བྱས་ཨ་ནི་ཁོ་ཚོས་ག་རེ་བྱེད་ཀྱི་འདུག་དེ་འདྲས་ཀྱི་སོ་སོའི་བསམ་བློའི་ནང་ལ་ག་རེ་འཁོར་སོང་། ཨོ་དེ་འདྲས་ཅིག་གི་སྒྲུང་ཅིག་བྲིས་ལ། སྒྲུང་རིང་པོ་དེ་འདྲས་གལ་དགོས་མ་རེད། སློབ་ཚན་འདི་ནང་ལ་གཟིགས་བྱས་ག་རེ་ག་རེ་བྱེད་ཀྱི་འདུག་ཁོ་ཚོས་འདི་འདྲས་བྱེད་ཀྱི་འདུག་འདི་བྱེད་དགོས་ཡ་ག་རེ་ཡིན་ན། ཨོ་དེ་འདྲས་ཅིག་གི་སྐོར་ལ་ཡ་ཨ་ནི་ཐུང་ཐུང་ཞིག་བྲིས་ཡ་ཡིན་ད། ཨོ་འདུག་བྱས་བྱས་ཨ་ནི་ད་རེས་སློབ་ཚན་འདི་སྦྱོང་ཚན་འདི་གའི་ཆ་ཚང་འདུག་བྱས་བྱས་ཚར་སོང་ཨ། ཨ་ནི་འོ་འདི་ད་སློབ་ཚན་འདི་ཨ་ནི་སྦྱངས་བྱས་ཁྱེད་རང་ཚོ་ལ་ཏན་ཏན་ཕན་ཐོགས་ཆེན་པོ་ཡོང་གི་རེད། ད་ག་ཡིན་ད། ཨོ་ཡ། ད་འདུག་བྱས་བྱས་ང་ཚོ་སློབ་ཚན་ད་ལྟ་ངའི་གྲོགས་པོ་ཟེར་སློབ་ཚན་འདི་ཨ་ནི་སྤྱིར་བཏང་གི་སྦྱོང་ཚན་འདི་གའི་ཆ་ཚང་ཚར་སོང་ཨ། འདིའི་སྔོན་ལ་སྒྲུང་འདི་བཤད། དེ་ནས་ང་ཚོ་མཉམ་དུ་ཡར་ཀློག་སྟངས་གཅིག་སྦྱངས། དེའི་རྗེས་ལ་ང་ཚོ་སྦྱོང་ཚན་འདི་གའི་གཅིག་གནང་བ་ཡིན་པ། ད་སྦྱོང་ཚན་འདི་གའི་འདིའི་ནང་ལོགས་ལ་ཁྱེད་རང་ལ་དཀའ་ངལ་ཕལ་ཆེར་ཞེ་དྲག་འཕྲད་ཡོད་ཀྱི་མ་རེད་བསམ་གྱི་འདུག་ག་རེ་ཟེར་ན་སློབ་ཚན་གྱི་སྒྲུང་འདི་ཡག་པོ་ཞིག་ཀློག་ཚར་བའི་རྗེས་ལ་ཨ་ནི་ནང་དོན་འདི་གའི་ཧ་ལམ་ཤེས་པ་རེད་བ། ཤེས་དུས་སྦྱོང་ཚན་བྱེད་བདེ་པོ་ཡོད་རེད་བ། བྱས་ཙང་གལ་སྲིད་མ་ཤེས་པ་དེ་འདྲ་ཡོད་ན་གཡས་གཡོན་གྱི་མི་རྒན་པ་ཚོ་ལ་ཡང་བཀའ་འདྲི་ཞུ་ཡ་ཡིན་ད། འོ་དེ་བྱས། ཨ་ནི་དེ་རིང་གི་སློབ་ཚན་འདི་བརྒྱུད་བྱས་ང་ཚོས་གཅིག་གི་མི་ཚེའི་ནང་ལོགས་ལ་ཡང་མི་སུ་དང་སུ་ཡིན་ནའི་གྲོགས་པོ་འདྲ་མ་འདྲ་ཐུག་གི་རེད་བ། འོ། གྲོགས་པོ་ཐུག་དུས་གྲོགས་པོ་ཡག་སྡུག་ཟེར་དེ་ཁྱེད་རང་གིས་ངོ་ཤེས་པ་བྱས་ཏེ་དཔེ་མི་སྲིད་གལ་ཆེན་པོ་རེད། རེད་བ། དཀའ་ངལ་འཕྲད་པའི་ཁ་ཐུག་དེ་ལ་ཡ་རོགས་པ་བྱེད་མཁན་དེ་གྲོགས་པོ་རེད། རེད་བ། ཡིན་ནའི་ལས། རོགས་པ་བྱེད་པ་ལ་བྱེད་སྟངས་བྱེད་ལུགས་དེ་ཐབས་ཤེས་ཤེས་པའི་ཐོག་ནས་རོགས་པ་བྱེད་མཁན་དེ་བྱུང་ན་གྲོགས་པོའི་ནང་གི་གྲོགས་པོ་དེ་ཡིན་སོང་བ། ཕན་ཐོགས་པ། ད་རེས་ཙམ་མ་ཡིན་པ་མི་ཚེ་གང་ཚང་ལ་ཕན་ཐོགས་པའི་ཨ་ནི་ཁྱེད་རང་ལ་ཡང་རོགས་པ་བྱེད་མཁན་གྱི་གྲོགས་པོ་ཞིག་འདུག་ན་འདི་དངོས་གནས་དྲང་གནས་ཀྱི་གྲོགས་པོ་རེད། བྱས་ཙང་འོ་དེ་ཡིན་དུས་ཙམ་པ་ཨ་ནི་ཁྱེད་རང་ཚོས་སེམས་ལ་བཞག་སློབ་ཚན་འདི་བརྒྱུད་བྱས་བྱས་ཏན་ཏན་ཁྱེད་རང་ཚོ་གྲོགས་པོ་འཚོལ་སྟངས་མ་ནོར་བ་བྱས་བྱས་གྲོགས་པོ་ཡག་པོ་འཚོལ་དགོས་རེད་ད། ཡིན་སོང་བས། ད་ག་ཡིན། འོ་ཡ། ཞུ་དན་བྱ་དགོས། ཡང་ཞུ་དགོས་བྱས་ཡོད། བཀྲ་ཤིས་བདེ་ལེགས།